གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་ཐོག་མར་གུས་པས་སྤྱི་ལོ་གསར་ཚེས་ཀྱི་དགའ་སྟོན་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་གསར་པ་འདིའི་ནང་རྣམ་པ་ལྷན་རྒྱས་ཚང་མའི་བསམ་དོན་ཆོས་བཞིན་འགྲུབ་པ་དང་ནད་མེད་ཚེ་རིང་། ཨ་ནི་ང་ཚོ་ཁ་བ་གངས་ཅན་གྱི་ཨ་ནི་དཀའ་སྡུག་མཐའ་དག་མགྱོགས་ནས་མྱུར་དུ་སེལ་བ་དང་གཞིས་བྱེས་མཉམ་འཛོམས། ལྷག་པར་དུ་ཨ་ནི་ཅིག་བཙན་བྱོལ་ནང་དུ་བཞུགས་པའི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མས་ད་ང་ཚོ་ཅིག་ནུས་པ་མཉམ་སྤུངས་བྱེད་ཡག་གི་དུས་ཚོད་སླེབས་ཡོད་རེད། དེ་འདྲ་སོང་ཙང་ཚང་མས་ནུས་པ་མཉམ་སྤུངས་གནང་རོགས་གནང་ཟེར་ངས་འདི་གཅིག་དང་པོ་འབོད་སྐུལ་དང་རེ་བ་འཚམས་འདྲི་ཞུ་འདོད་བྱུང་སོང་། ཨ་ནི་དེ་རིང་འདིར་བཅར་ནས་ལོ་གསར་པའི་དགའ་སྟོན་གྱི་ཉིན་མོ་འདི་ལ་ཨ་ནི་ང་རང་གི་དེ་དེབ་ཅིག་ངོ་སྤྲོད་ཞུ་འདོད་བྱུང་སོང་། ཨ་ནི་ང་རང་ཚོ་སྨན་རྩིས་ཁང་གི་སྨན་པ་སྨན་རམས་པ་བསྟན་འཛིན་ཆོས་གྲུབ་ལགས་ཀྱིས་མཛད་གནང་བ་རེད། དེབ་འདི་ངོ་སྤྲོད་ཞུ་དགོས་ཡ་འདི་གནད་དོན་ཁ་ཤས་ཤིག་ཡོད། དེབ་འདི་ནི་དེབ་འདི་གི་མཚན་བྱང་ལ་བོད་ལུགས་གསོ་རིག་དོན་སྣོད་ཀྱི་རྣམ་བཤད་དཔྱད་འཇུག་ལམ་གསར་བཞུགས་སོ། ད་འདི་ང་རང་ཚོ་ནམ་རྒྱུན་དུ་ཕྱི་ལུགས་ཀྱི་སྨན་པ་ཡིན་ནའི་རེད། སྨན་ཞབས་པ་ཡིན་ནའི་རེད། ང་རང་ཚོ་དགེ་བཤེས་བླ་མ། ཨ་ནི་ནང་ད་ག་ནང་བཞིན་རིག་གཞུང་ལ་དོ་སྣང་ཡོད་མཁན། ང་རང་ཚོ་བོད་ཀྱི་རིག་གཞུང་ལ་དོ་སྣང་ཡོད་མཁན། བརྡ་སྤྲོད་བསྟན་བཅོས་ད་ག་ནང་བཞིན་ང་རང་ཚོ་རྒན་ལགས་འོ་རྣམ་པ་ཚོ་གིས་དེབ་འདི་ལ་དོ་སྣང་ཅིག་གནང་བ་ཡིན་ན། ཏན་ཏན་རྣམ་པ་ཚོ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། དེབ་འདིའི་ནང་ལོགས་གཙོ་བོ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ཨ་ནི་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་ཨོར་གན་སི་ལབ་རེད་པ། དོན་ལྔ་སྣོད་དྲུག་གཙོར་གྱུར་པའི་ཨ་ནི་དེ་གི་མིང་ཐོབ་ཚུལ་དང་ཨ་ནི་དེ་གི་བྱེད་ལས་ག་རེ་ཡིན་མིན། ཨ་ནི་དེ་ལ་ཁྱད་ཆོས་ག་རེ་ཡོད་མིན། འོ་དེ་འདྲའི་ཅིག་སྐོར་ལ་རེད། དཔེ་མི་སྲིད་པའི་ཁ་གསལ་པོ་སྟབས་བདེ་པོ་དེབ་འདྲ་མི་འདྲ་ཀློག་མི་དགོས་ཡག་ཐོག་ནས་ཧང་སང་ཡག་པོ་ལྗགས་རྩོམ་གནང་ཤག། ཨ་ནི་ད་ག་ནང་བཞིན་ང་རང་ཚོ་སྨན་པ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་དོན་གཉེར་ཡོད་མཁན་གྱི་སྨན་པ་གསར་པ་ཚོ་གིས་ཡིན་གཅིག་མིན་གཅིག་དེབ་འདི་རེ་ཅིག་ཉོ་ཐུབ་པ་ཡིན་ན། ཧང་སང་ཡག་གི་ཁྱེད་རང་ཚོ་དོན་ལྔ་སྣོད་དྲུག་ག་འདྲ་ཅིག་སྐོར་ལ་བལྟ་དགོས་ན་དེབ་མང་པོ་བལྟ་མི་དགོས་པའི་ཐོག་ནས་འདི་ནང་ལོགས་ལ་དཔྱད་བསྡུར་ཞིབ་དཔྱད་ཞེ་དྲག་ཡག་པོ་གནང་ཤག་རེད་པ། དེབ་འདི་འདྲའི་རིགས་དཀོན་པོ་རེད། དེ་འདྲ་སོང་ཙང་ཨ་ནི་སྨན་པ་མཆོག་སྤྲུལ་ལགས་ཀྱིས་མཛད་བཞག་པའི་ད་ལྟ་དེབ་འདི་ང་རང་ཚོ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ནས་པར་སྐྲུན་གནང་ཡོད་རེད། ཨ་ནི་བོད་ཀྱི་སྨན་རྩིས་ཁང་ནས་རྣམ་པ་ཚོ་རག་གི་རེད། ཨ་ནི་འདི་གི་རིན་འབབ་འདི་སྒོར་མོ་506་བར་དུ་ཅིག་རེད་ཤག་རེད་པ། ད་འདི་སོང་ཙང་ཨ་ནི་ཕྱི་རྒྱལ་གྱི་དེབ་འདི་འདྲའི་ཉོ་བ་ལས་ང་རང་ཚོ་བོད་ཀྱི་དེབ་འདི་འདྲའི་ཉོས་པ་ཡིན་ན་ཨ་ནི་གཅིག་ནས་མི་རིགས་ཀྱི་རིག་གཞུང་ལ་རྒྱབ་སྐྱོར་ཆགས་ཀྱི་རེད། གཉིས་ནས་ང་རང་ཚོ་བོད་པའི་སྨན་པ་ཚོ་ལ་ཨ་ནི་ཅིག་དེ་འདྲའི་ལྗགས་རྩོམ་གནང་མཁན་ཚོ་ལ་རྒྱབ་སྐྱོར་ཆགས་ཀྱི་རེད། གསུམ་ནས་ཁྱེད་རང་གི་བོད་ཀྱི་རིག་གཞུང་དང་གཟུགས་པོའི་ནང་གི་གནས་སྟངས་དང་ན་ཚ་མང་པོ་ཅིག་ག་འདྲས་ཡོང་གི་ཡོད་མེད་དེ་ནས་གསལ་པོ་ཞེ་པོ་ཅིག་ཧ་གོ་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་དེབ་འདི་རྣམ་པ་ཚོ་གཟིགས་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཡོད་རེད། ལྷག་པར་དུ་ཨ་ནི་ཅིག་རིག་གཞུང་ལ་དོ་སྣང་བྱེད་མཁན་དང་ཨ་ནི་ཅིག་ནང་པ་སངས་རྒྱས་ཀྱི་གཞུང་ལུགས་ལ་དོ་སྣང་གནང་མཁན་ཚོ་གིས་བལྟས་ཚེ་ཅིག་གཟིགས་ཐུབ་པ་ཡིན་ན་ཧང་སང་ཡང་ཕན་ཐོགས་ཆེན་པོ་རེད་ཤག། གོང་ཆེན་པོ་ཁྱོན་ནས་མ་རེད། སྒོར་མོ་506་མ་གཏོགས་དེའི་བར་དུ་ཅིག་མ་གཏོགས་མ་རེད། དེ་འདྲ་སོང་ཙང་ཨ་ནི་ངས་དེབ་འདི་གཙོ་བོ་ཨ་ནི་བྱེད་དགོས་ཡ་འདི་ག་རེ་ཞུས་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་གནས་ཚུལ་མང་པོ་ཅིག་དེབ་གཅིག་ནང་ལོགས་བསྡུ་ཐུབ་པ་ཁག་པོ་ཞེ་པོ་ཅིག་ཡོད་རེད། འདིར་སོང་ཙང་སྟབས་བདེ་པོ་ཁྱོན་ནས་ཡོད་མ་རེད། གཅིག་འདི་རེད། གཉིས་ནས་ཨ་ནི་ང་རང་ཚོ་བོད་ཀྱི་ཨ་ནི་ཅིག་གསོ་བ་རིག་པའི་གཞུང་ལུགས་དང་བོད་ཀྱི་རིག་གཞུང་དང་འབྲེལ་བའི་དེབ་འདི་འདྲའི་ཨ་ནི་ཅིག་དེང་སང་སྤྱི་ཚོགས་ནང་ལ་ཕར་ཚུར་ཁྱབ་བསྒྲགས་བྱེད་མཁན་དཔེ་མི་སྲིད་པའི་དཀོན་པོ་རེད། གསུམ་ནས་ང་རང་ཚོ་སྨན་པ་གཞོན་སྐྱེས་སྨན་པ་མཆོག་སྤྲུལ་ལགས་ལྟ་བུ་གི་དངོས་གནས་ཀྱི་ཨ་ནི་ནད་ཐོག་ཉམས་ཞིབ་ཡག་པོ་ཡོད་པ། ནད་ཐོག་གི་ཉམས་མྱོང་ཡག་པོ་ཡོད་པ། ཨ་ནི་ཅིག་དགེ་རྒན་བྱས་པ་ཡིན་ན་དགེ་རྒན་བྱེད་ཐུབ་པའི་རྣམ་དཔྱོད་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་རྩོམ་སྒང་ལ་བྱས་པ་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྨན་པ་དང་སྤྱི་ཚོགས་སྤྱི་ཡོངས་ནང་ལོགས་ལ་ཨ་ནི་དེབ་ཀློག་ཟབ་པོ་ཟེར་ནའི་རེད། དེབ་མང་པོ་ཀློག་བསྡད་མཁན་དེབ་ལ་ཀློག་ཡག་ལ་འབད་བརྩོན་ཡོད་མཁན་སྨན་པ་མཆོག་སྤྲུལ་ལགས་ལྟ་བུ་ཅིག་ཕལ་ཆེར་དཀོན་པོ་རེད། དེ་འདྲ་སོང་ཙང་ཨ་ནི་ཁོང་རྣམ་ཚོ་ལྟ་བུ་ལ་ང་ཚོས་རྒྱབ་སྐྱོར་བྱེད་ཐུབ་པ་ཡིན་ན་ཨ་ནི་ད་རྒྱབ་སྐྱོར་དེ་དངོས་གནས་ཀྱི་རིག་གཞུང་ལ་རྒྱབ་སྐྱོར་བྱས་རེད། མི་རིགས་ལ་རྒྱབ་སྐྱོར་བྱས་རེད། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གཞོན་སྐྱེས་ནུས་པ་ཅན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོང་རྣམ་ཚོ་ལྟ་བུ་ལ་ཨ་ནི་ཅིག་ནུས་པ་གོ་སྐབས་སྤྲད་ཡག་དང་སྡིངས་ཆ་བསྐྲུན་ཡག་དང་མཚན་གནས་ཕུལ་ཡག་དང་དེ་འདྲའི་དཔེ་མི་སྲིད་པའི་དཀོན་པོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཨ་ནི་མི་གཅིག་ཡག་པོ་ཡོད་པ་ཡིན་ན་མི་དེ་གྲོངས་སོང་ན་ཨ་ནི་གཞི་ནས་ང་ཚོ་གཅིག་ཞེ་པོ་བྱེད་པ་མི་དེ་ཡོད་པའི་སྐབས་ལ་ང་ཚོ་བདག་པོ་རྒྱག་གི་མ་རེད། དེ་འདྲ་སོང་ཙང་སྨན་པ་མཆོག་སྤྲུལ་ལགས་ལྟ་བུ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ནང་གི་ དེ་ཅིག་དོ་སྣང་བྱེད་ཐུབ་པ་ཡིན་ན་ཧང་སང་ཡག་གི་ཕན་ཐོགས་ཡག་པོ་ཡོད་རེད། དགེ་མཚན་ཆེན་པོ་ཡོད་རེད། འོ་འདི་ཡིན། དེ་འདྲ་སོང་ཙང་ཨ་ནི་སྨན་པ་མཆོག་སྤྲུལ་ལགས་ཀྱི་དེབ་འདི་རྣམ་པ་ཚོ་གིས་གང་ཐུབ་ཐུབ་ཞིག་ཉོ་ཐུབ་པ་ཡིན་ན་དངོས་གནས་རྣམ་པ་ཚོ་ལ་ཕན་ཐོགས་ཡོང་གི་རེད། ང་རང་ཚོ་རིག་གཞུང་ལ་ཕན་ཐོགས་ཡོང་གི་རེད། འོ་འདི་འདྲའི་ཅིག་ཡོང་གི་རེད་ཞུ་བ་ཡིན། ལྷག་པར་དུ་འཛིན་གྲྭ་11 12་དེ་ཚོ་གི་ཨ་ནི་སའེན་སི་སློབ་ཚན་ནང་ལོགས་ལ་དོན་ལྔ་སྣོད་དྲུག་ཨོར་གན་དང་འབྲེལ་བའི་དེ་འདྲའི་མང་པོ་ཡོད་དུས་དེ་ཚོ་མཉམ་དུ་ཅིག་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཀློག་བདེ་པོ་གོ་བདེ་པོ་ཞེ་པོ་མཁྲེགས་པོ་དེ་འདྲ་རྩ་བ་རང་ནས་མ་རེད། དེ་འདྲ་སོང་ཙང་ང་རང་ཚོ་སྨན་པ་གསར་པ་ཚོ་གིས་ཡིན་ནའི་ངེས་པར་དུ་འདི་ཉོ་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།